ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བོད་གདན་འདྲེན་ཞུ་ཡས་ཀྱི་བསམ་བློ་ཆེ་མཐོང་ཞེ་པོ་དེ་འདྲ་ཕེབས་བསྡད་ཡོད་རེད། དེ་ཚོ་གང་ག་ལོག་གི་འགྲུབ་པའི་གི་སྨོན་ལམ་ཨ་ནི་འདུག་བྱེད་ཀྱི་རྒྱབ། ཨ་ནི་སེ་འབྲས་དེ་ཚོ་གང་ག་ལོག་ག་མཇལ། སོ་སོ་གི་གནས་དེ་ཚོ་གང་ག་ལོག་ག་མཇལ། འོ་དེ་འདྲས་བྱས་ཕེབས་ནས་ཡང་ང་གཉིས་གཉིས་དེ་ནས་ཡང་ས་གནས་ཁག་མང་པོ་ཅིག་དཔལ་ལྡན་བི་ཌིའོ་རྒྱབ་དུས། དེ་འདྲའི་གི་སྐབས་དེ་འདྲའི་གི་དུས་ཚོད་ལ་ཡང་ང་ཚོ་ག་རེ་ཟེར་བ་རེད། རྒྱ་གར་གྱི་མངའ་སྡེ་15ནང་ལོགས་ལ་ཡང་འདུག་བྱས་བྱས་འགྲོ་ཚར་བ་ཡིན། ད་མངའ་སྡེ་ལ་ཡང་རྒྱབ་ཡས་ཀྱི་འབད་བརྩོན་དངོས་གནས་དྲང་གནས་ཀྱི་ཤུགས་ཆེན་པོ་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་དེ་འདྲ་ཡིན་ན་ལོ་66སླེབས་སོང་། འོ་ཡ། ང་རང་གི་སེམས་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དེ་འདྲ་ང་ལོ་30 སོ་གྲངས་ཅིག་ཡིན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་དྲན་གྱི་ཡོད། དངོས་གནས་ཡིན། ཨ་ནི་དེ་ནང་བཞིན་གྱི་རྣམ་པ་ཚོ་གི་ཡིན་ནའི་དངོས་གནས་སུ་འཐབ་རྩོད་ཀྱི་ཐོག་ལ་ཡང་སྡུག་རུས་སྐྱོན་རོགས་གནང་། ཞེ་རུས་སྐྱོན་རོགས་གནང་། ཨ་ནི་གཞིས་ཆགས་ཆེན་པོ་འདི་གི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་གི་འཐབ་རྩོད་བྱེད་ཡ་དང་དེ་ཚོའི་གི་ཐོག་ལ་ཡང་ཉན་ནས་མ་བཞུགས་པ་བྱས་ཚང་མ་ཡང་བཞེངས་རོགས་གནང་ཟེར་འོ་དེ་ཞུ་གི་ཡིན། ག་རེ་ཡིན་ཟེར་བ་ཡིན་ན་འདི་བཞེངས་དགོས་ཡ་དེ་དུས་ཚོད་ལ་བབས་ཤག་